ད་དེ་ནས་ས་བཅད་སྡེ་ཚན་མཐའ་མ་འདི་ད་ཆོས་འཁོར་དུས་ཆེན་འདི་དེ་འདྲ་བའི་ད་གལ་ཆེན་པོ་ཅིག་ཡིན་པ་ཡིན་ཙང་། གལ་ཆེན་པོ་གཅིག་དང་དེ་འདྲ་བའི་ཆོས་འཁོར་དུས་ཆེན་གྱི་སྐབས་ལ་ཡང་གསུངས་བཞག་པའི་བདེན་པ་བཞི་གི་ཆོས་འཁོར་འདི་ཡང་ད་ལྟའི་དུས་ཚོད་ལ་ང་རང་ཚོ་མཇལ་ཡས་ཡོད་བསྡད་པ་རེད། དེ་འདྲ་ཡིན་དུས་ད་ང་ཚོ་ཆོས་འཁོར་དུས་ཆེན་འདི་སྲུང་བརྩི་ཞུ་སྟངས་འདི་རེད་བ། ག་འདྲས་ཞུ་གི་ཡིན་པས་ཟེར་ཡ་དེའི་སྐོར་ལ་ཡང་སྡེ་ཚན་མཐའ་མ་འདི་རེད་བཞག་ད་འདི་ལ་ཡ་ང་རང་ཚོ་དྲུག་པ་ཚེས་བཞིའི་ཉིན་མོ་དེ་ལ་ཡ་ཅིག་གི་བཅོམ་ལྡན་འདས་ཀྱི་སྐྱེས་རབས་ཀྱི་ནང་ལ་ཡ་དེ་ནི་ཕན་པའི་ལན་དུ་མཆོད་པ་བྱ་བ་ནི། བསྒོ་བའི་ཚིག་བཞིན་ཉམས་སུ་ལེན་པ་ཡིན་ཟེར་ཅིག་གསུངས་ཡོད་རེད། དེ་གིས་ག་རེ་གསུང་གི་ཡོད་རེད་ཞུས་ན། བདག་ཅག་གི་སྟོན་པས་ད་གང་ལྟར་བདག་ཅག་གི་སྟོན་པའི་སྐབས་སུ་བབ་པ་འདི་སྦྱར་ན་འགྲིག་གི་འདུག་བདག་ཅག་གི་སྟོན་པས་ཨ་ནི་འགྲོ་བ་སེམས་ཅན་རྣམས་ཀྱི་ཆེད་དུ། ད་འགྲོ་བ་སེམས་ཅན་རྣམས་ཀྱི་ཆེད་དུ་ཟེར་དུས་སོ་སོ་མ་ཡིན་པའི་བཟོ་འདྲ་བོ་ཆགས་འགྲོ་ཆགས་འགྲོ་བྱེད་ཀྱི་འདུག་བ། བྱས་ཙང་སོ་སོ་རང་རང་གཙོ་བོར་བྱས་པའི་འགྲོ་བ་སེམས་ཅན་གྱི་ཆེད་དུ་བྱས་ནས་སྦྱར་བ་ཡིན་ན་སོ་སོ་ལ་ཡང་མཉམ་དུ་ཚུད་ཡས་བསམ་བློ་ནང་ཅིག་སླེབས་ས་རེད་བ། དེ་ཡིན་དུས་རང་གཙོ་བོར་བྱས་པའི་དེ་ནི་འགྲོ་བ་སེམས་ཅན་རྣམས་ཀྱི་ཆེད་དུ་ཐོག་མར་བྱང་ཆུབ་མཆོག་ཏུ་ཐུགས་བསྐྱེད། བར་དུ་བསྐལ་ཆེན་གྲངས་མེད་པ་གསུམ་གྱི་རིང་ལ་ཡང་ཚོགས་བསགས། ད་བྱང་ཆུབ་སེམས་དཔའི་ཕྱག་དཀའ་བའི་བསླབ་བྱ་དེ་གའི་དེ་ལ་ཡང་བསླབ། དེ་ནས་མཐར་མངོན་པར་རྫོགས་པར་སངས་རྒྱས་ནས་ཨ་ནི་གཅིག་གི་མཛད་པ་12ཀྱི་ལམ་ནས་དེ་ནས་བདེན་པ་བཞི་གི་ད་ཆོས་ཀྱི་འཁོར་ལོ་ཨོ་ད་འདི་འདྲས་ཅིག་གསུངས་ཡིན་པ་རེད་བ། ཨོ་ད་འདི་འདྲས་དེ་གསུངས་པ་ལ་བརྟེན་ནས་འཛམ་བུ་གླིང་འདིའི་ནང་ལ་ཡ་འགྲོ་བ་སེམས་ཅན་ཨ་ནི་གྲངས་མེད་པ་ཞིག་ལ་ཨ་ནི་གཅིག་གི་ཐར་པའི་ས་བོན་བསྐྲུན་པའི་སྒོ་ནས་དེ་ནས་ཐར་པ་དང་ཐམས་ཅད་མཁྱེན་པའི་ས་ལ་ཡ་ཨ་ནི་འགོད་པར་བྱས་འགོད་པ་ཨོ་ད་འདི་འདྲས་ཅིག་བྱུང་ཡོད་རེད། ཨོ་ད་ང་རང་ཚོ་ཡིན་པ་ཡིན་ན་ཡང་ད་ལྟའི་དུས་ཚོད་ལ་ཡ། བཅོམ་ལྡན་འདས་ཀྱིས་གསུངས་པའི་ཆོས་དེ་ལ་ཡ་ཨ་ནི་གཅིག་གིས་ཐོས་པ་བྱས་བསམ་པ་བྱས་སྒོམ་པ་བྱས་དེ་འདྲས་ཀྱི་ཐོག་ནས་ད་ཉམས་ལེན་ད་གནང་མཁན་མང་པོ་ཡོད་རེད་ལ། ད་ང་འདྲ་བོ་ཆ་བཞག་པ་ཡིན་ན་ནི་གཅིག་གིས་ད་སྒོམ་པ་དང་དེ་འདྲས་ད་དམིགས་བསལ་གང་ཡོང་གི་མི་འདུག་སྟེ། གང་ལྟར་ཐོས་པ་ད་གང་ལ་གང་འཚམ་བཟོ་འདྲ་བོ་ཅིག་ད་མི་ཉུང་བ་བཟོ་འདྲ་བོ་ཅིག་བྱས་ཡོད་རེད། དེ་འདྲས་ཀྱི་ཐོས་པ་བྱས་པ་ལ་བརྟེན་ནས་ཡིན་ན་ཡང་ཨ་ནི་གཅིག་གིས་ག་རེ་ཟེར་བདེ་བ་སྒྲུབ་སྟངས་དེ་འདྲས་རེད་འདུག་བ། སྡུག་བསྔལ་སེལ་སྟངས་དེ་འདྲས་རེད་འདུག་བ་ཟེར་ཅིག་བླང་དོར་གྱི་གནས་བཟོ་འདྲ་བོ་ཅིག་ད་ལྟ་ཞེ་དྲག་ཤེས་མེད་པ་ཡིན་ན་ཡང་གང་ལྟར་གང་ལ་གང་འཚམ་བཟོ་འདྲ་བོ་ཅིག་ཤེས་ནས་ཡོད་རེད། ད་ག་ནང་བཞིན་གྱི་རྣམ་པ་ཚོ་ཡིན་ན་ཡང་ད་ག་རང་ཡིན་གྱི་རེད་བསམ་གྱི་འདུག་ད་ང་ལས་ལྷག་པ་ད་དེ་འདྲ་ཅིག་ཡོད་རེད་བསམ་གྱི་འདུག་དེ་འདྲ་ཡིན་དུས་དེ་འདྲའི་དེ་ཡོང་ཡས་དེ་ཆ་ཚང་ཅིག་ད་གང་ལྟར་རང་ཉིད་ཨ་ནི་ཅིག་གི་སྡུག་བསྔལ་འདོད་ཀྱི་མེད་པ་དང་། སྡུག་བསྔལ་འདོད་ཀྱི་མེད་པ་དེ་གཞི་ལ་བཞག་པའི་ཐོག་ནས་འདོད་པ་དེ་དང་མཐུན་པའི་སྒོ་ནས་བཅོམ་ལྡན་འདས་ཀྱིས་སྡུག་བསྔལ་བདེན་པ་དང་ཀུན་འབྱུང་བདེན་པ་གསུངས་ནས་ར་སྤྲོད་ཅིག་གནང་། རང་ཉིད་བདེ་སྐྱིད་དགོས་ཀྱི་ཡོད་པ་ཡིན་ཙང་། རང་གི་འདོད་པའི་བདེ་སྐྱིད་ཨ་ནི་འདོད་ཀྱི་ཡོད་པ་ཡིན་དུས་དེ་འདྲའི་གི་བསམ་བློ་དེ་ལ་གཞི་བཞག་པའི་ཐོག་ནས་བཅོམ་ལྡན་འདས་ཀྱིས་འགོག་པའི་བདེན་པ་དང་ཨ་ནི་ལམ་གྱི་བདེན་པའི་ཐོག་ནས་བདེ་སྐྱིད་སྒྲུབ་སྟངས་སྡུག་བསྔལ་སེལ་སྟངས་ཨ་ནི་ཨ་ནི་ཅིག་གི་མ་ནོར་བ་ཆ་ཚང་བ་ཡང་དག་པ་ཨོ་ད་དེ་འདྲས་གསུངས་པ་འདི་ད་ལྟ་ང་ཚོ་གི་རང་རང་སོ་སོའི་ད་དྲིན་ཅན་རྩ་བའི་བླ་མའི་སྐུ་མདུན་ནས་ང་ཚོས་ཀྱི་ད་ཉན་དང་ཉན་བཞིན་པ་དེ་ལ་ཡང་བསམ་བློ་བཏང་པ་ད་ག་ནང་བཞིན་གྱི་འཇོན་ཚོད་དཔག་ཚོད་ཅིག་གི་ཐོག་ནས་ཉམས་ལེན་གནང་བྱས་ནས་འདུག་བྱེད་ཀྱི་ཡོད་རེད་བ། ཨོ་ད་འདི་གའི་ཡོང་ཡས་འདི་ཆ་ཚང་ཅིག་ད་སུའི་བཀའ་དྲིན་ལ་བརྟེན་ནས་ཆགས་ཀྱི་ཡོད་རེད་ལབ་པ་ཡིན་ན། ཨ་ནི་བདག་ཅག་གི་སྟོན་པ་ཨ་ནི་ཅིག་གི་ཁོང་གི་ཐུགས་བརྩེ་བ་ཆེན་པོའི་གི་ཨ་ནི་ཆོས་གསུངས་པའི་བཀའ་དྲིན་ལ་བརྟེན་ནས་ང་རང་ཚོ་ལ་ད་དེ་འདྲ་ཅིག་བྱུང་བསྡད་ཡོད་པ་རེད། བདེ་སྐྱིད་སྒྲུབ་སྟངས་ཤེས། སྡུག་བསྔལ་སེལ་སྟངས་ཤེས། རེད་བ། ལས་འབྲས་ཀྱི་བླང་དོར་གྱི་མིག་ང་རང་ཚོ་ལ་ད་ཡོད་བསྡད་པ་འདི་རག་པ་འདི་བདག་ཅག་གི་སྟོན་པས་མངོན་པར་རྫོགས་པར་སངས་རྒྱས་ནས་ཆོས་ཀྱི་འཁོར་ལོ་བསྐོར་བའི་ལམ་ལ་བརྟེན་ནས་བྱུང་བ་རེད། དེ་འདྲ་ཡིན་དུས་ཙམ་པ་ལ། ཨ་ནི་ཕན་པའི་སླད་དུ་མཆོད་པ་བྱ་བ་ནི། བསྒོ་བའི་ཚིག་བཞིན་ཉམས་སུ་ལེན་པ་ཡིན་ཟེར་ནས་བདག་ཅག་གི་སྟོན་པས་དེ་འདྲ་བའི་བཀའ་དྲིན་གྱིས་ད་འདུག་གནང་ཡོད་པ་ཡིན་ཙང་དེ་འདྲའི་གི་བཀའ་དྲིན་དྲན་པའི་སྒོ་ནས་ཨ་ནི་བཅོམ་ལྡན་འདས་ཀྱི་གསུང་ལ་ཡང་ང་རང་ཚོས་ཀྱི་ད་ཐོས་པ་བྱས་བསམ་པ་བྱས་སྒོམ་པ་བྱས་འདི་ཨ་ནི་གཅིག་གི་སྔར་ལས་ལྷག་པའི་ཐོག་ནས་ཤུགས་རྒྱབ་བྱས་ནས་ཕེབས་དགོས་ཡ་དེ་འདྲ་གཅིག་རེད། འོ་ད་འདི་འདྲ་ཡིན་པ་ཡིན་ཙང་བཅོམ་ལྡན་འདས་ཀྱིས་ཨ་ནི་ཅིག་གི་བདེ་སྐྱིད་དགོས་ཀྱི་འདུག་ན་བདེ་སྐྱིད་ཀྱི་རྒྱུ་ཨ་ནི་ཅིག་གི་གཞན་ལ་ཡང་ཕན་པ་སྒྲུབ་པ་ལ་སོགས་པ་དེ་གས་དེ་བྱེད། སྡུག་བསྔལ་དགོས་ཀྱི་མི་འདུག་ན་སྡུག་བསྔལ་གྱི་རྒྱུ་ཨ་ནི་ཅིག་གི་ད་མི་དགེ་བའི་ལས་གཞན་ལ་གནོད་པ་ལ་སོགས་པའི་དེ་འདྲ་བའི་ལས་མ་བྱེད་ཟེར་ནས་གསུང་གི་འདུག་བ། རྒྱལ་སྲས་ལག་ལེན་སོ་བདུན་མའི་ནང་ལ་ཡིན་ན་ཡང་ག་རེ་ཡིན་གོ། ངན་སོང་སྡུག་བསྔལ་ག་ཟེར། ཤིན་ཏུ་བཟོད་དཀའི་ངན་སོང་སྡུག་བསྔལ་རྣམས། སྡིག་པའི་ལས་ཀྱི་འབྲས་བུར་ཐུབ་པས་གསུངས། དེ་ཕྱིར་སྲོག་ལ་བབ་ཀྱང་མི་དགེ་ལས། ནམ་ཡང་མི་བྱ་རྒྱལ་སྲས་ལག་ལེན་ཡིན་ཟེར་ནས་གསུང་གི་འདུག་བ། འོ་ད་འདི་འདྲ་རེད། འོ་ད་འདི་འདྲ་ཡིན་པ་ཡིན་ཙང་ཨ་ནི་ཅིག་གི་དྲུག་པ་ཚེས་བཞི་གི་ཉིན་མོ་དེ་ལ་ཡ་ སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱི་འོ་ད་བཀའ་དྲིན་འདི་ག་འདི་དྲན། དངོས་གནས་དྲང་གནས་ད་དུང་བསམ་བློ་ཞིབ་ཚགས་པོ་བཏང་པ་ཡིན་ན་ད་གིན་སྡུག་བསྔལ་བདེན་པ་གང་ལས་བྱུང་གི་རེད་པས་ཟེར་འདི་ཁ་ཐུག་སླེབས་ཡོང་དུས་ལས་དང་ཉོན་མོངས་ལ་བརྟེན་ནས་ཡོང་གི་ཡོད་རེད། ཨ་ནི་ལས་ལ་བརྟེན་ནས་བྱུང་སྟངས་ག་འདྲ་ཡིན་མིན། ལས་དེ་ཡང་ཨ་ནི་གཅིག་གི་ཉོན་མོངས་པ་ལ་བརྟེན་ནས་བྱུང་སྟངས། ཉོན་མོངས་དེ་ཡང་འདོད་ཆགས་ཞེ་སྡང་ལ་བརྟེན་ནས་བྱུང་སྟངས། འདོད་ཆགས་ཞེ་སྡང་འདི་ཡང་ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་ལ་བརྟེན་ནས་བྱུང་སྟངས། ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་དེ་ཡང་བདག་འཛིན་མ་རིག་པ་ལ་བརྟེན་ནས་བྱུང་སྟངས། དེ་འདྲའི་ཅིག་སོ་སོའི་གི་ཤེས་པ་ཡིན་ན། དེ་འདྲའི་གི་བདག་འཛིན་མ་རིག་པ་ལ་བརྟེན་ནས་བྱུང་ཡོང་དུས། ད་དེ་འདྲ་བའི་བདག་འཛིན་མ་རིག་པ་དེ་སོ་སོའི་ངོས་ནས་མེད་པ་བཟོ་དགོས་འདུག་སྤང་དགོས་ཀྱི་འདུག་འདི་ནས་ཐར་དགོས་ཀྱི་འདུག་ཟེར་གྱི་བསམ་བློ་ཤུགས་ཆེན་པོ་ཡོད་མཁན་ཅིག་ཡིན་ན། ད་འདི་ནས་ཐར་བར་བྱེད་པ་ལ་ག་རེ་དགོས་ཀྱི་ཡོད་རེད་ལབ་ན། ག་ཚོད་རེད། བདག་ཏུ་གྲུབ་པར་འཛིན་པའི་འཛིན་པ་དེའི་གི་ལོག་ཕྱོགས་དེའི་གཉེན་པོ་བདག་མེད་རྟོགས་པའི་ཤེས་རབ་མེད་ན་འགྲོ་ས་ཡོད་མ་རེད། དེ་འདྲ་ཡིན་དུས་ཙམ་པ་ལ། ད་དེ་འདྲ་བའི་བདག་མེད་རྟོགས་པའི་ཤེས་རབ་མེད་ན་ངས་བདག་འཛིན་འདི་སྤང་ཐུབ་ཡ་རེད་མི་འདུག་དེ་འདྲ་ཡིན་ཙང་བདག་མེད་རྟོགས་པའི་ཤེས་རབ་དགོས་ཀྱི་འདུག་དེ་འདྲ་བའི་བདག་མེད་རྟོགས་པའི་ཤེས་རབ་གསུང་མཁན་དེ་སུ་རེད་འདུག་ཅེས་ནས་རྩད་གཅོད་བྱེད་ཡོང་དུས། འཛམ་བུ་གླིང་འདིའི་ནང་ལོགས་ལ་ཡང་སྟོན་པ་མང་པོ་བྱུང་ཡོད་རེད་དེ། སྟོན་པ་མང་པོའི་ནང་ནས་བདག་ཅག་གི་སྟོན་པ་འབའ་ཞིག་མ་གཏོགས་བདག་ཅག་གི་སྟོན་པ་ཉག་གཅིག་གིས་དེ་འདྲ་བའི་ཐབས་ལམ་འདི་གསུངས་ཡོད་པ་ཡིན་ཙང་། གཞི་ནས་སོ་སོའི་རྒྱུད་ལ་ཡང་དངོས་གནས་དྲང་གནས་བདག་ཅག་གི་སྟོན་པས་ཨ་ནི་དེ་འདྲ་བའི་ཆོས་སྐོར་ཟབ་མོ་གསུངས་པ་འདི་དངོས་གནས་བཀའ་དྲིན་ཆེན་པོ་རེད་ཤག་ཟེར་གྱི་ཚོར་བ་ཅིག་སླེབས་ཐུབ་ཡ་ཡོད་ས་རེད། ད་ང་རང་ལ་ད་དེ་འདྲ་བྱུང་མ་སོང་སྟེ། ཡིན་ནའི་ད་ཅིག་གིས་ང་རང་ད་ངོ་ཤེས་པ་འདི་གའི་མཉམ་དུ་སྐད་ཆ་དེ་འདྲ་བཤད་དེ་འདྲ་བྱེད་ཡོང་དུས་སྐད་ཆ་དེ་ཚོ་གནས་ཚུལ་དེ་ཚོ་ཐོན་གྱི་འདུག་བ། བྱས་ཙང་དེ་ཡིན་ཙང་མ་དེ་འདྲའི་གི་ཚོར་བ་ཅིག་སླེབས་སོང་ན། ཨ་ནི་སོ་སོའི་དུས་རྒྱུན་ལྡན་ནས་མཆོད་མཇལ་ལ་སོགས་པ་དེ་འདྲའི་འགྲོ་བའི་སྐབས་ལ་ཡང་སྟོན་པའི་གི་སྐུ་དེ་འདྲ་མཇལ་ཡོང་དུས་ཡིན་ན་མིག་ཆུ་ཁྲིལ་ཁྲིལ་བྱུང་ཡ་དེ་འདྲ་ཡོང་གི་ཡོད་ས་རེད། དེ་བཞིན་དུ་སྟོན་པ་ཨ་ནི་གཅིག་གིས་ནམ་སོ་སོའི་སྟོན་པ་དྲན་པ་ཡིན་ན་ཡང་ལམ་སང་སྟོན་པའི་གི་བཀའ་དྲིན་འདི་གི་དེ་དྲན་བྱས་ནས་སྟོན་པ་ལ་ཡང་སེམས་རྩེ་གཅིག་གི་ཐོག་ནས་དད་པ་ལྷག་པར་དུ་སྐྱེ་ཡ་དེ་འདྲས། ཚོར་བ་དམིགས་བསལ་སྐྱེ་ཡ་དེ་འདྲས། འོ་ད་དེ་འདྲས་ཡོང་གི་ཡོད་ས་རེད། རེད་བ། ཨ་ནི་སོ་སོའི་ཁྱིམ་གྱི་ནང་ལ་ཡིན་ན་ཡང་ང་རང་ཚོ་རང་རང་སོ་སོའི་སྡོད་གནས་ཀྱི་ནང་ལ་ཡ་ཨ་ནི་གཅིག་གི་མཆོད་ཁང་ཡོད་རེད། དེའི་ནང་ལ་ཡ་སྟོན་པའི་སྐུ་པར་དང་སྟོན་པའི་སྐུ་མེད་པ་ཧ་ལམ་ཡོད་ཀྱི་མ་རེད། དེ་འདྲས་ཡིན་དུས་ཨ་ནི་དེའི་སྒང་ལ་ཡ་ཐོ་རངས་ཨ་ནི་བསྟར་ཆགས་སུ་དེ་ནི་ཡོན་ཆབ་ཕུལ་ཡ་ལ་སོགས་པ་དེ་འདྲས་གནང་གི་ཡོད་དུས་སྟོན་པའི་སྐུ་ག་དུས་ཡིན་ན་མཇལ་གྱི་རེད་བ་ད། འོ་ད་དེ་འདྲས་མཇལ་བའི་སྐབས་ལ་དངོས་གནས་དྲང་གནས་དེ་འདྲས་ཀྱི་བསམ་བློ་ཡོད་མཁན་ཅིག་ཡོད་ན་ལམ་སང་སྟོན་པའི་བཀའ་དྲིན་དྲན་ནས་ཅིག་གི་སྟོན་པ་ལ་ཡ་དད་པ་ལྷག་པར་དུ་སྐྱེ་ཐུབ་ཡ། འོ་ད་དེ་འདྲས་ཡོང་གི་ཡོད་ས་རེད། དེ་འདྲའི་གི་དད་པ་སྐྱེ་ཡོང་དུས་ཨ་ནི་སྟོན་པའི་གི་ཆོས་གསུངས་མ་གསུངས་པ་དེ་ལམ་སྟོན་གང་གནང་པ་དེ་ལ་ཡང་ང་ཚོས་སོ་སོའི་ངོས་ནས་ཅིག་གི་ཧུར་ཐག་འབད་ཐག་གི་ཐོག་ནས་དྲན་ཤེས་བསྟེན་པའི་སྒོ་ནས་ཨ་ནི་སོ་སོའི་ཉམས་སུ་བླང་ཡས། འོ་ད་དེ་འདྲའི་ཅིག་ཡོང་ཐུབ་ཀྱི་ཡོད་ས་རེད། གང་ལྟར་དེ་འདྲའི་ཡིན་དུས་ད་མདོར་བསྡུས་པ་ཡིན་ན་སྟོན་པའི་གི་བཀའ་དྲིན་རྗེས་སུ་དྲན་པའི་ཐོག་ནས་ཨ་ནི་ཅིག་གི་སྟོན་པའི་གི་གང་གསུངས་པ་དེ་ལ་ཡ་ང་རང་ཚོ་གི་དེའི་སྒང་ལ་ཡ་དེ་ནི་ལག་ལེན་བཀལ་ནས་འགྲོ་དགོས་ཡ་དེ་གལ་ཆེན་པོ་ཡིན་ས་རེད། དེ་འདྲ་ཡིན་དུས་ད་དྲུག་པ་ཚེས་བཞིའི་ཉིན་མོ་ལ་རྣམ་པ་ཚོ་དེ་ནི་མཆོད་པ་རྒྱ་ཆེན་པོ་ཕུལ་ཡ་ལ་སོགས་པ་དང་། འོ་ད་དེ་འདྲའི་གི་ཐོག་ནས་བསོད་ནམས་ཀྱི་ཚོགས་རྒྱ་ཆེན་པོ་བསགས་ན་ཡང་དེ་འདྲའི་ད་ཡོང་གི་རེད་བ། ད་ཡིན་ན་ཡང་གཙོ་བོ་གལ་ཆེ་ཤོས་དེ་སེམས་ཀྱི་ཐོག་ནས་དྲན་ཤེས་གཏོང་ནས་ཞོགས་ཀས་ཡར་ལངས་ནས་བཟུང་སྟེ་ད་དེ་རིང་སྟོན་པའི་གི་དུས་ཆེན་ཁྱད་པར་ཅན་དེ་འདྲའི་ཅིག་ཆགས་ཀྱི་ཡོད་རེད། དེ་འདྲའི་ཡིན་དུས་སྟོན་པའི་གི་ད་གསུང་གི་གསུང་ད་སྐུའི་ཡོན་ཏན་ཡོད་རེད། ཆོས་ཐུགས་ཀྱི་ཡོན་ཏན་ཡོད་རེད། གསུང་གི་ཡོན་ཏན་དེ་གའི་དེ་རྗེས་སུ་དྲན་པའི་སྒོ་ནས་ཨ་ནི་ངས་ད་རིང་གི་ཉིན་མོ་འདི་དྲན་ཤེས་ཡག་པོ་ཅིག་བསྟེན་ནས་དུས་རྒྱུན་ཁོང་ཁྲོ་ཚ་པོ་དང་རླུང་ཚ་པོ་དེ་འདྲ་ཡིན་ན་དམིགས་བསལ་གྱི་དྲན་ཤེས་བསྟེན་བྱས་ནས་ད་རིང་ངས་ཁོང་ཁྲོ་འདི་རྩ་བ་ཉིད་ནས་སྐྱེ་བཅུག་གི་མེད་ད། གཅིག་གིས་ཕྱི་ལོགས་ནས་རྐྱེན་འདྲ་བོ་ཅིག་འཕྲད་པ་ཡིན་ན་ལམ་སང་སོ་སོའི་ངོས་ནས་དྲན་ཤེས་བསྟེན་ནས་དེ་ལ་ཡང་བཟོད་པ་སྒོམ་ཡས་དེ་འདྲ་ཅིག་བྱེད་ཀྱི་ཡིན་ད་བསམ་པ། དེ་ནས་གཅིག་གིས་ཡང་ཟས་ལ་སོགས་པ་ལ་དེ་འདྲ་ལ་ཡང་གཅིག་གིས་འདོད་ཆགས་དེ་འདྲ་ཡོད་པ་ཡིན་ན་དེ་ཉིན་མོ་འདི་ངས་ཨ་ནི་གཅིག་གིས་ད་ཟས་ལ་ཡིན་ན་ཡང་པའི་ཆགས་པ་ཨ་ནི་ཏོག་ཙམ་སྤངས་པའི་སྒོ་ནས་ཆགས་པ་ཉུང་དུ་བཏང་བའི་སྒོ་ནས་ཨ་ནི་ཟས་བསྟེན་སྟངས་འདི་ཡང་ཕར་མི་འདྲ་ཅིག་བསྟེན་གྱི་ཡིན་ད་བསམ་པ། འོ་ད་དེ་བཞིན་དུ་གཅིག་གིས་ཕྲག་དོག་འགྲན་སེམས་སྐྱེ་ལ་སོགས་པ་ད་འདྲ་མི་འདྲ་དེ་འདྲ་ཡོད་རེད་བ། ད་ཉོན་མོངས་སྐྱེ་དེ་འདྲ་ཡིན་དུས། འདི་ཉིན་མོ་འདི་ལ་ངས་གཅིག་གིས་ག་ཚོད་ཐུབ་ཐུབ་ཀྱིས་དྲན་ཤེས་བསྟེན་པའི་སྒོ་ནས་ཨ་ནི་འདོད་ཆགས་ཞེ་སྡང་གཏི་མུག་ལ་སོགས་པ་དེ་གས་འདི་གཅིག་གིས་མ་ཤུགས་ཆུང་དུ་བཏང་ཡས་ཅིག་གང་ལྟར་དེ་འདྲའི་ཅིག་ཤུགས་རྒྱག་གི་ཡིན་བསམ་པ། དེ་ལ་བརྟེན་ནས་ཡོང་པའི་ཨ་ནི་གཅིག་གིས་ངག་གི་སྒོ་ནས་ཡིན་ན་ཡང་སྐད་ཆ་འདྲ་མི་འདྲ་སྐད་ཆ་འདྲ་མི་འདྲ་བཤད་འདི་གི་རྙོག་དྲ་གང་ཚང་བསླངས་ཡོང་གི་འདུག་བ། དེ་ཡིན་དུས་ག་ཚོད་ཐུབ་ཐུབ་ཀྱིས་དེ་ཉིན་མོ་འདི་ལ་ཡ་རྣམ་པ་ཚོ་ཕར་ཚུར་སྐད་ཆ་མང་པོ་བཤད་དགོས་མཁན་འདི་འདྲ་ཡིན་པ་ཡིན་ན་སྐད་ཆ་འདི་ཏོག་ཙམ་ཅིག་ངག་འདི་བསྡམས། ཨ་ནི་ བཤད་ཀྱི་ཡིན་ནའི་ཕར་ཆོས་ཀྱི་སྐོར་ལ་སོགས་པ་དེ་འདྲས་ལ་ཡར་བགྲོ་གླེང་གནང་ཡ་བཟོ་འདྲ་བོ་དེ་འདྲས་གནང་ཐུབ་ན་ཡག་པོ་འདུག་བ། འོ་ད་ད་ག་ནང་བཞིན་གྱི་ལུས་ཀྱི་སྒོ་ནས་ཡིན་ན་སྤྱོད་ལམ་འདི་ག་དེ་ཡག་པོ་བསྟེན། ངག་གི་སྒོ་ནས་ཡིན་ན་ཡང་སྤྱོད་པ་འདི་ག་དེ་སྤྱོད་ལམ་ཡག་པོ་བསྟེན། ཡིད་ཀྱི་སྒོ་ནས་ཡིན་ན་ཡང་སྤྱོད་ལམ་ཡག་པོ་བསྟེན། འོ་ད་འདི་འདྲས་གནང་ཐུབ་པ་ཅིག་བྱུང་ན་ཨ་ནི་དེ་འདྲས་ད་དུང་འདི་སྒང་ལ་སོ་སོས་ཐུབ་པ་ཡིན་ན་ཨ་ནི་བཅོམ་ལྡན་འདས་ཀྱི་གསུང་བདེན་པ་བཞི་ལ་སོགས་པ་འདི་ག་དེ་མར་ཀློག་ནས་བསམ་བློ་བཏང་བྱས་འདུག་སེ་གནང་ཐུབ་པ་ཡིན་ན་ཨ་ནི་ཅིག་གིས་ད་བདེན་པ་ག་རེ་ཟེར་རེད། ཆོས་འཁོར་དུས་ཆེན་གྱི་ད་སྲུང་བརྩི་ཞུ་སྟངས་འོ་དེ་འདྲས་ཅིག་བྱས། ད་དེ་དང་འབྲེལ་ནས་ངས་ཞུ་ཡས་གཅིག་ལ་ཡ། ད་འདི་དང་འབྲེལ་ནས་ཞུ་ཡས་གཅིག་ག་རེ་ཡོད་ལབ་ན་གལ་ཆེན་པོ་གཅིག་འདི། ད་བཅོམ་ལྡན་འདས་ཀྱིས་དེ་འདྲ་བའི་ཆོས་འཁོར་ཨ་ནི་གཅིག་གི་ལོ་2500་ལྷག་ཙམ་གྱི་གོང་ལ་ཡ་ཆོས་ཀྱི་འཁོར་ལོ་བདེན་པ་བཞི་གི་ཆོས་འཁོར་གསུངས་པ་རེད་དེ། དེ་འདྲས་དེ་ད་ལྟ་བར་དུ་ཟེར་ནས་མར་ལྷག་ནས་ང་རང་ཚོ་ལ་ག་འདྲས་བྱུང་བ་རེད་བས། རེད་བ། བཅོམ་ལྡན་འདས་ཀྱི་གསུང་འདི་ང་ཚོས་ག་འདྲས་ཤེས་པ་རེད་བས། བཅོམ་ལྡན་འདས་རྩ་ཆེན་པོ་ཡིན་སྟངས་འདི་ང་ཚོས་ག་འདྲས་ཧ་གོ་བ་རེད་བས། བཅོམ་ལྡན་འདས་ཀྱིས་བླང་དོར་གྱི་གནས་འདི་འདྲས་ཅིག་གསུངས་འདུག་ད་ཟེར་དེ་ང་ཚོས་ག་འདྲས་ཤེས་པ་རེད་བས། དེའི་དྲི་བ་འདི་སོ་སོས་ཅིག་བཏང་པ་ཡིན་ན། ད་འགྲོ་ས་འདི་རང་གི་དྲིན་ཅན་རྩ་བའི་བླ་མ་སྒང་ལ་ཐུག་བསྡད་ཀྱི་ཡོད་རེད། དེ་འདྲས་ཡིན་དུས་ཙམ་པ་ལ། འོ་ད། ད་ལྟ་རང་གི་དྲིན་ཅན་རྩ་བའི་བླ་མ་ཁོང་གིས་ཀྱང་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱི་སྐུ་ཡི་སྐུ་ཚབ། གསུང་གི་གསུང་ཚབ། ཐུགས་ཀྱི་ཐུགས་ཚབ་ཀྱི་ཚུལ་དུ་ང་རང་ཚོ་གི་དེ་ནི་ཅིག་གི་སྐྱབས་དང་མགོན་པོའི་ཚུལ་དུ་བཞུགས་པའི་སྒོ་ནས་ཨ་ནི་མ་ལོ་དང་ད་ཅིག་གི་ད་ང་འདྲ་བོ་ཆ་བཞག་པ་ཡིན་ན་ད་དཔེ་ཆ་དུས་རྒྱུན་དཔེ་ཁྲིད་ཞུ་གར་འགྲོ་གི་ཡོད་པ་ཡིན་ཙང་རྒན་ལགས་རྣམ་པ་ཚོ་གིས་ལོ་དང་བདུན་ཕྲག་ཟླ་བ་དེ་འདྲའི་གི་ཐོག་ནས་གང་ལྟར་ཅིག་གི་ལོ་དང་ཟླ་བ་བསྟུན་ནས་སྐུ་ལས་བསྐྱོན་བྱས་ནས་ཉི་མ་གཅིག་གི་ནང་པའི་ཨ་ནི་ཅིག་གི་ནད་དགོངས་སོགས་འདྲ་བོ་དེ་འདྲའི་མ་ཞུས་པའི་ཐོག་ནས་ལོ་དང་ཟླ་བ་བསྟུན་ནས་སྐུ་ལས་བསྐྱོན་བྱས་ནས་ཨ་ནི་ཅིག་གི་ད་ཆོས་ཀྱི་གནས་ཚུལ་འདི་གའི་དེ་མ་ཨ་ནི་ཅིག་གི་ཇི་མ་ཇི་བཞིན་གྱི་ཐོག་ནས་མ་ལམ་སྟོན་གནང་པ་རེད་བ། འོ་ད་དེ་ཡང་པའི་ལོ་གཅིག་མ་རེད་གཉིས་མ་རེད། དེ་ལོ་16་17་དེ་འདྲའི་ཁོ་རང་ལོ་20་ལྷག་དེ་འདྲའི་གི་ཐོག་ནས་སྐུ་ལས་བསྐྱོན་བྱས་ནས་ཨ་ནི་ཅིག་གི་བླང་དོར་གྱི་གནས་བཅོམ་ལྡན་འདས་ཀྱི་གསུང་གང་ཡིན་པ་དེ་ཕར་ཇི་མ་ཇི་བཞིན་ཅིག་ངོ་སྤྲོད་གནང་ཡོད་པ་ཡིན་ཙང་དེ་འདྲའི་གི་ཨ་ནི་དགེ་བའི་བཤེས་གཉེན་དེ་གའི་དེ་ཡང་དཔེ་མ་སྲིད་པའི་ད་བཀའ་དྲིན་ཆེན་པོ་ཆགས་བསྡད་ཀྱི་ཡོད་རེད། དེ་དག་གི་བཀའ་དྲིན་ཡིན་པ་ཡིན་ན་ཡང་དྲན་དགོས་ཡ་གལ་ཆེན་པོ་ཆགས་ཀྱི་ཡོད་རེད། ལྷག་པར་དུ་ང་རང་ཚོ་ད་དྲིན་ཅན་རྩ་བའི་བླ་མ་འདྲ་བོ་ཆ་བཞག་པ་ཡིན་ན་ཚང་མས་ད་ཞུ་མ་དགོས་པ་རེད། ཧ་གོ་དགོས་པ་རེད། དེ་འདྲ་ཡིན་དུས་དྲིན་ཅན་རྩ་བའི་བླ་མའི་གི་བཀའ་དྲིན་དེ་ག་དེ་ཡིན་ན་ཡང་ད་དཔེ་དགུང་ལོ་བདེ་བ་ལ་ཕེབས་ཚར་རེད་དེ་ད་དུང་ཡིན་ན་འགྲོ་བ་སེམས་ཅན་གྱི་ཨ་ནི་དོན་དུ་དཔེ་ཆོས་ཀྱི་དེ་ནི་ཁ་སོ་རེད། ཐུགས་བརྩེ་བ་ཆེན་པོའི་ཨ་ནི་སྒོ་ནས་བླང་དོར་གྱི་གནས་པ་ཡང་ནས་ཡང་དུ་དེ་འདྲའི་གསུང་གནང་གི་འདུག་བ། འོ་ད་འདི་གའི་དེ་ཚང་མ་བཀའ་དྲིན་ཆེན་པོ་ཆགས་བསྡད་ཀྱི་ཡོད་རེད། དེ་འདྲ་ཡིན་ཙང་ངས་དུས་རྒྱུན་ད་ག་ག་རེ་ཞུ་གི་ཡོད་ལབ་པ་ཡིན་ན་ད་ག་ས་མ་རེད། ངས་དུས་རྒྱུན་ངོ་ནས་ག་རེ་ཞུ་གི་ཡོད་ལབ་ན། རྣམ་པ་ཚོ་གིས་ད་གང་ལྟར་ང་རང་ཚོ་འདི་ནང་ལོགས་ཡ་དེང་སང་དགེ་རྒན་ཉིན་མོ་ཟེར་ཡ་འདྲ་བོ་དང་ཨ་ནི་གཅིག་གི་ག་རེ་ཕ་མའི་ཉིན་མོ་ཟེར་ཡ་སོགས་འདི་འདྲ་མང་པོ་སྲུང་བརྩི་ཞུ་ཡ་ཅིག་འདུག་བ། ཡིན་ན་ཡང་ང་རང་འདྲ་བོ་ཅིག་ལ་ཆ་བཞག་པ་ཡིན་ན། ངས་དགེ་རྒན་ཉིན་མོ་ཟེར་ཡ་དེ་དྲུག་པ་ཚེས་4་གི་དེ་ལ་ཡ་ངས་དགེ་རྒན་ཉིན་མོ་སྲུང་བརྩི་ཞུ་གི་ཡོད། ང་རང་སོ་སོ་སྒེར་གྱི་རེད་ད། དགེ་རྒན་ཉིན་མོ་སྲུང་བརྩི་ཞུ་གི་ཡོད། གང་ཡིན་ཟེར་ན་དྲུག་པ་ཚེས་4་གི་ཉིན་མོ་དེ་ལ་ཡ་ཨ་ནི་ནང་པ་སངས་རྒྱས་པའི་དགེ་རྒན་དང་པོ་དེ་ད་འདི་དུས་བྱུང་བ་རེད་བ། ནང་པ་སངས་རྒྱས་པའི་དགེ་རྒན་དང་པོ་འདི་དུས་བྱུང་བ་རེད། དེ་ནས་མར་སོང་སྟེ་དགེ་རྒན་མང་པོ་བྱུང་ཡོད་པ་རེད། ད་ལྟ་ང་རང་གིས་ད་དྲིན་ཅན་རྩ་བའི་བླ་མ་གཙོ་བོར་བྱས་པའི་དགེ་བའི་བཤེས་གཉེན་རྣམ་པ་དེ་དག་ལ་ཡང་ཐུག་བསྡད་ཡོད་རེད། དེ་འདྲ་ཡིན་པ་ཡིན་ཙང་ཨ་ནི་སྟོན་པ་རྗེས་སུ་དྲན་པ་དང་མཉམ་དུ་དགེ་བའི་བཤེས་གཉེན་དེ་དག་གིས་ཡིན་ན་ཡང་བཀའ་དྲིན་འདི་ག་དེ་དྲན། དེ་འདྲའི་གི་ཐོག་ནས་ཨ་ནི་ང་རང་གིས་དུས་རྒྱུན་ག་རེ་བྱེད་ཀྱི་ཡོད་ལབ་པ་ཡིན་ན་ད་སོ་སོའི་བསྡད་ས་གི་འཁྲིས་ལ་ཡ་ཨ་ནི་དགེ་བའི་བཤེས་གཉེན་རྣམ་པ་འདི་ག་དེ་བཞུགས་ཡོད་པ་ཡིན་ན། ཨ་ནི་དེ་དག་ཚང་མ་རེ་རེ་བྱས་ནས་མཇལ་ཁ་འགྲོ་གི་ཡོད། མཇལ་ཁ་འགྲོ། ཨ་ནི་མཇལ་བའི་སྐབས་ལ་ཡིན་ན་ཡང་ཁེ་བཟང་འདི་སོ་སོ་རང་ལ་རག་གི་འདུག་གང་ཡིན་ཟེར་ན། ཕ་གི་མཇལ་ཁ་འགྲོ་ཡོང་དུས་དགེ་བའི་བཤེས་གཉེན་རྣམ་པ་ཚོ་གི་སྐད་ཆ་འཇིག་རྟེན་པའི་སྐད་ཆ་ཨ་ནི་གཅིག་གི་ཆོས་ཡོད་ལ་མ་ལ་འདི་ཚོ་གསུང་གི་མ་རེད་བ། དེ་ཡིན་དུས་གཅིག་གི་ཆོས་དང་ལྡན་པའི་བསླབ་བྱ་ཨ་ནི་གཅིག་གི་དེ་འདྲའི་གནང་གི་འདུག་བ། གནང་བ་མ་ཟད་དགེ་རྒན་དགེ་བའི་བཤེས་གཉེན་རེ་རེ་རྩ་ལ་འགྲོ་ཡོང་དུས་དགེ་བའི་བཤེས་གཉེན་རང་རང་གི་ཐུན་མོང་མ་ཡིན་པའི་གི་བསླབ་བྱ་རེ་རེ་གནང་ཡོང་གི་འདུག་མི་འདྲ་མི་འདྲ་དེ་འདྲ་གནང་ཡོང་འདི་སོ་སོ་ཁེ་བཟང་རེད་བ། བྱས་ཙང་འདི་ཡིན་དུས་ཙམ་པ་ལ། ཨ་ནི་གཅིག་གིས་ད། ཨོ་དེ་འདྲས་རེད། ད་ག་ནང་བཞིན་གྱི་དེ་དང་འབྲེལ་ནས་ད་སོ་སོའི་ངོས་ནས་ད་སློབ་གྲྭའི་དགེ་རྒན་ཡིན་ན་རེད་ག་རེ་ཡིན་ན་རེད་ད་འདི་གས་དེ་སོ་སོའི་སྲུང་བརྩི་ཞུ་མ་ཞུ་སོ་སོའི་འདོད་པ་རེད་བ་གང་ལྟར། ཨོ་ད་དེ་འདྲས་ཡོད་དུས་སློབ་གྲྭའི་དགེ་རྒན་དེ་ཚོ་ཡིན་ན་ཡང་དངོས་གནས་དྲང་གནས་བཀའ་དྲིན་ཆེན་པོ་རེད། དཀའ་ལས་རྒྱབ་བྱས་ནས་ད་ཅིག་གི་ཡི་གེ་སྣ་གཅིག་མ་ཤེས་པའི་སྒང་ནས་ཡང་དེ་འདྲས་བསླབ་བྱས་ནས་འདུག་སེ་བྱུང་གི་ཡོད་རེད་བ། ཨོ་ད་འདི་ཡིན་དུས་ད། ཕན་པའི་ལན་དུ་མཆོད་པ་བྱ་བ་ནི། བསྒོ་བའི་ཚིག་བཞིན་ཉམས་སུ་ལེན་པ་ཡིན་ཟེར་འདི་རེད། ད་ག་ནང་བཞིན་གྱི་རྗེ་བཙུན་མི་ལས་ཀྱིས། ནོར་ཟང་ཟིང་གི་འབུལ་བ་བདག་ལ་མེད། ཕ་བླ་མའི་ཞབས་ཏོག་སྒྲུབ་པས་འཇལ་ཟེར་ནས་བླ་མའི་གི་བཀའ་དྲིན་འདི་ཨ་ནི་སྒྲུབ་པ། ཨ་ནི་བླ་མའི་གི་བཀའ་ཇི་བཞིན་སྒྲུབ་པའི་སྒོ་ནས་ ཨ་ནི་བླ་མ་ལ་ཡ་ད་དྲིན་ལན་གསབ་ཡས་དེ་འདུག་སེ་ཡིན་བྱས་ནས་གསུངས་འདུག་བ། བྱས་ཙང་དེ་ཡིན་དུས་ད་ང་རང་ཚོ་གི་ཡིན་ན་ཡང་ག་ཚོད་ཐུབ་ཐུབ་ཀྱིས་ཁོང་རྣམ་པས་ཀྱི་ད་ཅིག་གི་སྟོན་པའི་གི་བཀའ་དྲིན་སྟོན་པ་གཙོ་བོར་བྱས་པའི་ཨ་ནི་ཅིག་གི་དྲིན་ཅན་རྩ་བའི་བླ་མ་དང་དགེ་བའི་བཤེས་གཉེན་རྣམ་པ་གི་བཀའ་དྲིན་དྲན་པའི་ཐོག་ནས་ཨ་ནི་ཁོང་རྣམས་ཀྱི་ལམ་སྟོན་གང་གསུངས་པ་དེ་ལ་ཡ་ང་རང་ཚོ་སོ་སོའི་ངོས་ནས་དེ་ཉིན་མོ་འདི་ད་ཅིག་གི་ག་ཚོད་ཐུབ་ཐུབ་ཀྱིས་ད་ཤུགས་རྒྱག་ཡས་ཡོད་ན་མེད་ན་ཅིག་ཕར་རྒྱབ་བྱས་ནས་ད་གང་ལྟར་དེ་ཉིན་མོ་དེ་ཆུ་ཚོད་24་མ་གཏོགས་ཡོད་མ་རེད་ད། འོ་ད་ཆུ་ཚོད་24་འདི་དེ་ནང་ལོགས་ནས་ཀྱང་ད་ཅིག་གི་ཆུ་ཚོད་6་7་ང་ཚོ་ཉལ་བསྡད་ཀྱི་རེད་བ། འོ་ད་འདི་བྱེད་དུས་ཆུ་ཚོད་གང་ལྟར་18་ཙམ་ཞིག་ཡོད་རེད། འོ་ད་འདི་གས་འདི་སོ་སོའི་ངོས་ནས་ག་ཚོད་ཐུབ་ཐུབ་ཀྱི་འབད་བརྩོན་བསྟེན་ནས་རེད་བ། ཨ་ནི་འདུག་གནང་བ་ཡིན་ན་ཡག་པོ་འདུག་བ། འོ་ད་ཁ་ཤས་ཅིག་གིས་སྐྱབས་འགྲོ་བསམ་བློ་བཏང་ཡས་བཟོ་འདྲ་བོ་དང་། ཁ་ཤས་བདེན་བཞིའི་བསམ་བློ་བཏང་ཡས་བཟོ་འདྲ་བོ་དང་། ཁ་ཤས་དེ་ནས་ཅིག་གིས་བྱང་ཆུབ་ཀྱི་སེམས་བསམ་བློ་བཏང་ཡས་བཟོ་འདྲ་བོ་དང་། དེ་ནས་ད་ཅིག་གིས་བསམ་བློ་བཏང་ཡས་མང་པོ་ཡོད་རེད་བ། འོ་ད་འདི་གས་འདི་འདི་ཉིན་མོ་དེ་ལ་ཡག་འདུག་གནང་ཐུབ་པ་ཡིན་ན། ཨ་ནི་ད་སྲུང་བརྩི་ཞུ་སྟངས་ད་ང་དུས་ཚོད་ངས་དུས་རྒྱུན་སྲུང་བརྩི་ཞུ་སྟངས་འདི་འདྲ་འདྲ་བོ་ཅིག་བྱེད་ཀྱི་ཡོད། འོ་ད་འདི་ཡིན་དུས་འདི་གས་འདི་རྣམ་པ་ཚོ་ལ་ཡག་འདུག་ཞུས་པ་ཡིན། ད་འདི་ནས་གོང་དུ་ཅིག་གིས་མང་པོ་ཅིག་བཤད་ཡོད་རེད། དེ་དག་རྣམ་པ་ཚོ་དེ་ནང་ལོགས་ལ་མཁྱེན་རྒྱ་ལྡན་པ་མང་པོ་ཡོད་རེད་ལ། གང་ལྟར་ངས་སྐད་ཆ་བཤད་པ་འདི་ཨ་ནི་ཅིག་གི་ད་རྣ་བར་སུན་པོ་བྱུང་ཡོད་པ་ལ་སོགས་པ་དེ་འདྲ་བྱུང་ཡོད་ན་ནི་ཨ་ནི་ཅིག་གི་ད་དགོངས་དག་ཐུགས་བདེན་བྱས་ནས་འདི་ཞུ་ཡ་ཡིན། ཨ་ནི་མཐའ་མ་དེ་ལ་ཡ། སྟོན་པ་འཇིག་རྟེན་ཁམས་སུ་བྱོན་པ་དང་། བསྟན་པ་ཉི་འོད་བཞིན་དུ་གསལ་བ་དང་། ཏིང་འཛིན་ཕུ་ནུ་བཞིན་དུ་མཐུན་པ་ཡི། བསྟན་པ་ཡུན་རིང་གནས་པའི་བཀྲ་ཤིས་ཤོག། དྲུག་པ་རྡོ་རྗེ་འཆང་ཆེན་མན་ཆད་ནས། དྲིན་ཅན་རྩ་བའི་བླ་མ་ཡན་ཆད་ཀྱིས། འགྲོ་བའི་དོན་དུ་སྨོན་ལམ་གང་བཏབ་པ། དེ་དག་ཐམས་ཅད་བདག་གིས་འགྲུབ་པར་ཤོག། སྐྱེ་བ་ཀུན་ཏུ་ཡང་དག་བླ་མ་དང་། འབྲལ་མེད་ཆོས་ཀྱི་དཔལ་ལ་ལོངས་སྤྱོད་ཅིང་། ས་དང་ལམ་གྱི་ཡོན་ཏན་རབ་རྫོགས་ནས། རྡོ་རྗེ་འཆང་གི་གོ་འཕང་མྱུར་དུ་ཤོག། གངས་རི་ར་བས་བསྐོར་བའི་ཞིང་ཁམས་སུ། ཕན་དང་བདེ་བ་མ་ལུས་འབྱུང་བའི་གནས། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ་སོགས། ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག། ཐུགས་རྗེ་ཆེ། ཨ་ནི་དྲུག་པ་ཚེས་4་ཉིན་མོ་འདི་ཅིག་གི་དོན་དང་ལྡན་པ་ཨ་ནི་ཡག་པོ་ཅིག་ངང་ལ་ཕར་འཁྱོལ་ཐུབ་ཡས་ཀྱི་སྨོན་འདུན་ཞུ་གི་ཡིན་ཟེར་ནས་ཞུ་ཡ་ཡིན། ཐུགས་རྗེ་ཆེ། ལགས་སོ།